ད་མོ་བཟུང་དང་། གང་འགྱོ་གི་ནི་དེ་རང་ད་དེ་ཁྱོད་དེ་གི་བ་གི་ཅིག་རྒྱ་སྐད་དྲ་ཁུར་ཆོ་སྐད་དེ་གི་རང་ཨ་ག་ར་རྒྱ་ཡི་དེ་གི་བཟུང་དང་། མོ་ཧར་སི་རི་ཉག་གཉིས་གི་བཟུང་དང་གཅིག་གི་ངོ་ལག་སྒྲོན་པ་རེད་དེ་གི་ར་ད་རང་གཅིག་གི་འདི་གཅིག་ག་འདི་ཨེ་རེད་ཟེར་དེ་གི་ར་ད་རེད་ཟེར་གི། གཅིག་གི་ནང་ནས་རེད་ད་རེད་ཟེར་གི་དེ་ཚོ་ད་མོ་དེ་གི་ད་ཁྱེར་ཁྱེར་ད། ཁྱེར་ལི་སོང་ཁོང་ནང་ང་བཞག་དང་ག་ནས་ད་ཁོང་ནང་དཀར་ཏོ་རེད་ཟེར་དཀར་ཏོ་དཀར་དང་མོ་ལྟ་ནས་དེ་གི་ཧ་གི་འདི་ཨེ་རེད་ཟེར་དེ་གི་ད་མི་ར་ངོ་གཅིག་དེ་རེད་ད་འགྲིག་མེད་གི་དེ་ཧ་གི་ཤིང་རྟ་དེ་ལས་འོང་ནོ་ཞི་ལི་ཆུང་ཆུང་གི་དེ་རེད་ཟེར། འོ་ད་འདི་རེད་ཁོང་ཚོ་བྲོས་སོང་ནོ་ཞི་མོ་འདི་རེད་ཟེར་གི། དེ་ཚོ་ལ་ད་ཁོ་བཟུང་ད་ལི། ལོག་པར་བརྒྱབ་ནས་ཅིག་བཏང་ད། ཞིང་ཧེ་རྟ་མགྲིན་ཁྱོད་བདེ་མོ་ཁྱོད་ཐོན་བཏང་ནས། ལོག་པར་བརྒྱབ་ནས་ཅིག་ཁྱེར་སོང་རང་བཅུག་བཏང་ཁྱེར་རེ་དེ་ནས་ཡང་ཡར་ཀ་ནང་ཁོང་ཆོག་ད་གྱན་ཁང་གི་ནང་དེ་ཁྱེར་སོང་ད་དེ་ཅིག་བཏགས་བཏང་། དེ་དང་སྒོ་ལྟག་ཀ་ནས་ས་བརྒྱབ་བཏང་ད་ཐ་ད་ཐར། ཡ་ལག་ཤོར་ཡིན་སོང་དེ་ད་ནང་ནས་བསྡད་དེ་ནམ་ལངས་ད་ནམ་ལངས་ཟིག་གི་ད། ནམ་ལངས་ཟིག་གི་ཡོང་མོ་ཅིག་ལོག་པ་ཅིག་བཞག་འདི་ཅིག་ཏུ་བཏང་དང་མོ་ནང་ཆུ་ཟིག་བླ་ལི་དེ་གི་མོ་ནང་ཆུ་ཟིག་བླ་ལི་དེ་གི་ར་ད་ད་གི་ཞི་ལི་དུ་ཅིག་ཟིག་བུད་ཐ་ད་ཅིག་ཟིག་བུད་ཐ་ད་ཁིར་གི་ཧ་གི་ཉབ་ཤ་གི་དོག་སོང་ན་ཅིག་ཟིག་བུད་དེ་འདྲ་མོ་ནང་ཆུ་ཟིག་བླ་བཏང་ཡིན། ད་དེ་གི་ཡང་ཕྱིར་ར་ཁྱེར་ཁྱེར་སོང་ནང་དེ་སོང་དང་ལོག་པ་བརྒྱབ་ནས་ལྷ་ལ་ལྷོ་ལས་ཟིག་བསྡམས་དང་དེ་སྟག་ག་ཟིག་ཀ་ཟིག་བཏགས་དང་། ཨོ་ཡ་དེ་ནས་ད་དེ་མོ་ཟིག་རེད་དེ་གི་ད་ལས་ད། མི་རྒན་ཉིན་དཀར་དེ་ཡང་དེ་གི་ད་དེ་ནས་བཏགས་བཞག་དང་ཁོང་ནང་དེ་ནས་བཏགས་བཞག་དང་། ད་ས་མ་རེད་བླུད་ཅིག་ཉིན་དཀར་དེ་ད་དང་ཕྱིའི་ནང་རེད་ཕྱིའི་ནང་རེད་ཟེར་ད་ཚོ་ད། དེ་ནས་མོ་ནང་ཆུ་བླུད་དེ་དེ་གི་ཅིག་འོག་གི་ནང་ཆུ་ཟིག་བླུད་དེ་དེ་དེ་སྲུང་ནི་ད་གི་ལམ་སྲུང་དུ་ཉ་དོག་ཉེ་ཨེ་ཕྱིར་ཉེ་རེད་མོ་ཅིག་ཁ་ལག་ཟིག་ཅོ་གི་བཞག་གི་མོ་ནང་ཆུ་ཟིག་བླུད་དེ་ད་ཅོ་གང་གི་ཡིན་ས་ད་མོ་ད་ཟིག་ཅིག་དྲིས་ཏིག་དང་དང་ད་ཁོང་གཉིས་ཤེས་ནི་མ་རེད་དེ་ཅོ་བདེ་སོང་གི་ཅིག་དེ་གི་ད་ལི་ཁྱེར་ཡོང་གི་འདུག་རེད་པས་ད་དེ་གི་ད་བར་ཐ་བྲིས་ཐ་ཟིག་དེ་གི་ཡོང་ད་ལི་ད་འདི་ནི་ཁྱོད་ལག་ཤོར་སོང་ནར་ད་ཁོང་གཉིས་ཁྱོད་ཅིག་བཏང་ན་ན་ཉན་ནི་མ་རེད། བདེ་སང་པ་དགོ་ནར་ཟིག་དེ་གི་ད་མོ་ཁ་ལག་རེ་ཀྱག་གི་བཞག་གི་ད་གི་ཅིག་ཟ་མ་ཟིག་བཟོ་བླུད་ལི་དེ་གི་དེ་མོ་ཟིག་ནི་ཚ་ལ་ད་ཨ་ཆོ་ཐོ་ལ་ཅི་ཟེར་ཀ་འདྲུད་འཐེན་འཕྲུལ་འཁོར་ཟེར་གོ་ནོ། ཨོ་ཡ་ད་ཐོ་ལ་ཅི་ཟིག་ཐོན་ཐ་ཟིག་ཐོ་ལ་ཅི་ཟིག་ཐོན་ཐ་ར་ད་མོ་ཛ་ཡོང་ཟིག་ད་མོ་བཟུང་ཡོད་གི་པས་དེ་མི་ར་ད་ཤི་ན་འདྲ། དེ་གི་ད་ལི་ད་དེའི་ནང་ན་ད་ལྕགས་ཟིག་ཆེ་པོ་ཟ་ཨ་ཆོ་འདི་གི་ལྕགས་ཟིག་རྒྱ་མ་300་ཅན་གི་ད་ཐུང་ཟིག་གོ་ནོ་འདི་ར་ཆེ་ཡིན་ནི་དེ་མོ་ལྕགས་ཟིག་ཆེ་པོ་དེ་མོ་ཟིག་གི་ད་མོ་དེའི་ནང་ང་ཧང་དང་ད་ཟིག་སྟག་ག་ནི། དེའི་ཁ་བྲིས་བཞག་འདུག་ཡིན་ད་ཆ་ཟིག་མ་ཤེས་ད་རེ་གང་ལྟར་ལྕགས་ཟིག་དེ་མོ་ཟིག་གི་ནང་ང་དང་གི་ཞིག་གི་ཁ་བརྒྱབ་བཏང་། ལྕགས་ཟིག་དེ་ཁྱེར་རི་ད་གི་ཐོ་ལ་ཅག་གི་ལ་ཀ་བསྡམས་བཏང་། མོ་ཁ་འདིར་གེ་བ་ལི་འདི་གི་ད་ལི་ཅིག་གི་འོ་བརྒྱལ་བཏང་། དབུགས་ལེན་ས་སྣ་ནང་ནས་དབུགས་ལེན་ས་འགྱོ་ནས་ཁ་ནང་ནས་དབུགས་འདེབས་ས་མི་འགྱོ་ནས་དེ་མོ་ཟིག་དང་ལྕགས་ཟིག་ནང་ལྕགས་ཟིག་ཁ་དུ་མར་བརྒྱ་ཡི་ད་ཅིག་དེ་ཅིག་ཆུ་ཟིག་ཅིག་གི་ད་མི་བཞག་ན་ས་དོག་པོ་ནི་དེ་གི་དང་ད་མོ་ཐོ་ལ་ཅིག་གི་ལ་ནས་ལྕགས་ཟིག་ད་ཧར་སྐོར་གཅིག་བསྡམས་དང་ད་ཀྲི་རི་ད་ཅིག་དང་ད་སི་ཡ་ད་ཀྲི་རི་རྒྱུ་གི་ད། ད་སྐྱ་དིར་ཅོ་འདིར་ཕག་དིར་ད་ཉིན་གང་ཟིག་ར་ཞག་གང་ཟིག་ད་ཡིན་ཁ་ཟེར་དུ་མོ་ཟིག་ར་ད་ཀྲི་ཀྲི་ཀྲི་ནི་སོང་བ་ད་ལི། དེ་གི་ན་ད་ཡག་ཡག་ལྕགས་དེའུ་ཆག་ར་ཟིག་ཞབས་ར་དིར་དུ་ཁྲ་ཡི་དོ་ནི་ཅིག་ཁྲ་བོ་ནི་དུ་མོ་ཟིག་རེད། ད་མོ་བཟང་བཏང་རྒྱུ་བའི་མ་བ་ན་ལྕགས་དེའུ་ནང་ང་བཏང་བཏང་ན་ཡག་ཡག་དེ་བཟང་གུ་ཅིག་མར་ཟིག་བཞིར་འགྱོ་ནི་ལྕགས་དེའུ་ཅིག་ཞབས་རིག་ཞབས་བཀལ་དོ་ནི་ད་དེ་ཅིག་ཚ་ལ་ར་ད་འཐོར་དོ་ནི་དུ་མོ་ཟིག་དེ་ཁུག་ཅིག་བ་གི་སྤྱི་ནི་བུག་ཆུ་ནང་ང་ཅིག་བཏང་མ་རིག་གོ་དེ་གི་ད་ལི་བཏང་ས་ཟིག་གི་ད་ད་མིན་ད་ད་ད་རང་། ད་ཀྲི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 ་དེ་སོང་ཉིན་མཚན་གཅིག་དེ་ན་གཉིས་དེ་ན་ད་གང་ལྟར་ཅིག་དུ་མོ་ཟིག་གི་ཀྲི་ལི་ཁྱེར་རི་ད། ད་ཅིག་ཟིག་ག་ཐོན་ཐ་ཅིག་ཟིག་ག་ཐོན་ནི་ད་མོ་གླང་ཐང་ད་གླང་ཐང་ད་ར་ད་མོ་དོག་པོ་ཞིག་རོ་གི་ལོག་འདུག་དེ་གི་ད་ལི་ད་ད་གི་ཐོ་ལ་ཅི་ཅི་ད་མོ་ཀྲི་ལི་སོང་ད་ལི་ད་ད་རྒྱ་གྲོང་ཟིག་ག་ཆུང་ཆུང་དུ་མོ་ཟ་ཐོན་འདུག་གི་དུ་མོ་ཟིག་ད་ཁྱིམ་ཚང་ཟིག་ཟེར་དགོ་ནི་ན་དུ་མོ་ཟ་པ་ཐང་ད། པ་དང་ད་ར་ད་དེ་བ་སང་ནི་ད་མོ་ཟ་མ་ཟིག་ལུལ་དེ་ཀི་ར་ད་མོ་བྱུང་ནད་པའི་ལོག་སོང་ནི་ར་མོ་སེམས་ཁུར་ཏྲ་ད་བྱུང་གི་བབ་གི་ཅིག་ཐག་རིང་ང་ཀྲི་ལི་ཡོང་ནོ་ཧ་ར་ས་ར་གི་ད་ངེས་ངེས་ད་མོ་འགུ་རྒྱུ་ཟིག་ར་འཕག་རྒྱུ་ཟིག་ཟེར་ནི་མེད་གི། ད་ནི་ད་དེ་བ་སང་གི་ད་མོ་ཞིག་གི་ཅིག་ལུལ་ལི་དེ་གི་དེ་གི་ཅིག་ལུལ་དང་ད་ཐོག་མར་མོ་ཧོང་བ་ར་ད་ཀྱ་གོ་གི་དེ་གི་ཁྲི་གཞུང་ར་ད་མོ་ཆེ་པོ་ཡོད་གི་དེ་ནང་ནས་རང་ཁྲི་ཡི་ད་ཧོང་བ་ཁ་ཚོང་གི་ཀྱ་གི་བཞག་གི། འོ་ཡ་དེ་གི་ཡ་གི་དེ་གི་དང་ད་དེ་ཆོ་ཅིག་འདོན་རྒྱུ་ན་ར་དུ་མོ་དུ་དུ་མོ་དུ་ཟིག་དོན་ནི་མོ་སྐྱ་གི་སྣེ་ཁ་ཟིག་མཛོ་ཅིག་བཅད་ལི་ཁྱེར་སོང་ཨ་ར་དུ་ཟིག་གི་ཉེ་ཧྲག་དང་ད་ཁིར་ཆོ་ཅིག་དུ་མོ་ཟིག་ལི་རྒྱོ་དུ་མོ་དུ་ལི་དང་ད་དུ་མོ་ཅིག་ཁིར་ཆོ་ཆེ་ལུག་གི་ཆོ་ཁ་ལོང་བ་གང་བཤད་གི་ད་དེར་དེ་གི་མི་བཤད་ནི་ལི་རེད་ལ། དེ་གི་དང་ད་མོ་ད་དུ་མོ་ཅིག་རྒྱ་སོག་དུ་མོ་ཆ་ཅིག་སྤ་དང་ད་ད་གི་ཐོག་ལ་ཅན་གོ་དུ་བུ་ད། དེ་པ་དང་ལྟར་ད་ནི་ད་མོ་ཁོང་བ་ཟིག་གི་ནང་བཅུག་དང་དེ་གི་ད་ལི། ད་སྒོ་ལྟག་ཀ་ནས་ས་རྒྱབ་དང་ད་མོ་ལྟག་ཀ་ཡོང་ས་མི་འཇུག་ད་སྒོ་འབུལ་སྒོ་རིའི་བུ་ན་ཆོག་གི་ད་ཟ་མ་འདྲ་འདྲ་ཡོད་པ་སྟེར་གི། དེ་གི་ད་ན། དེ་དེ་དག་པོ་དེ་ད་ནང་ན་ལོ་བཟོ་ཅིག་40་50་ཅན་གི་ཅིག་ག་པུ་ཆེ་ཟིག་གོ་གི་ར། ད་དེ་དག་པོ་དེ་ད་མོ་འབྲེལ་བ་ཡི་གི་ཟེར་ཡ་ད་བཙན་པོ་བྱ་གི་ཟེར། དེ་གི་དང་ད་མི་བ་གི་ཅིག་བཙན་པ་བཙུན་པོ་ཡི་འབྲེལ་བ་འཛིན་གི་མ་བཞག་ག་དུ་མོ་ར་མ་ཡི་བ་གི་ལྷོ་ལི་ད་བ་གི་འཐེན་གོ་ཡི་ད་དེ་གི་བསྡད་དང་། དེ་གི་བསྡད་བཏང་ན་ད་མོ་དེ་གི་འབྲེལ་བ་ཡིན། དེ་གི་འབྲེལ་བ་ཡིན་ན་ར་ད་ཅང་ཁི་རེ་དུས་ལ་ཁ་ནས་མོ་ཅིག་ད་མོ་བཙན་པོ་ཅིག་ད་ནི་འབྲེལ་བ་ཡིན་ནོ་ག་རེ་དང་གི་སྣ་མི་ཆགས་རྒྱུ་ཟིག་རེད། ཧོ་གི་ཅང་ད་གི་ཅིག་ཧབ་དང་ད་འདོད་ཀྱི་ཁི་རེ་མེད་གི་པས། ད་མི་མཐུན་ན་ཟིག་གི་བཙན་པོ་ཅིག་དང་ན་བཙན་པོ་ཅིག་དེ་ལས་འབྲེལ་བ་བཟུང་ན་སེམས་ནས་སྐྱིད་པོ་ཟིག་ར་ད་ཡིན་ནི་མ་རེད། སེམས་སྐྱིད་ཟིག་ཡིན་རྒྱུ་རེད། ད་ཡིན་ན་ར་ད་དེའི་ཅིག་གི་ཅིག་ཨོང་རིས་སྐོར་རིས་ས་ལ་ཁྱེར་རྒྱུ་དེ་མོ་ཟིག་མ་རེད། ད་དེའི་ནང་གི་ད་ཁིར་ཆོ་ནང་གི་ཆེ་བོ་དག་པོ་ཅིག་ལོ་ཆེ་ཅང་གི་རྒད་པོ་དང་དེ་ད་ཞག་ཀྱང་ང་མོ་འབྲེལ་བ་ཡེད་གི་ར། ད་དེ་ཅང་ཧོང་གི་དེ་ནས་ཀྱང་བ་གི་དུས་ཅིག་ས་ལི་ཁྱེར་རྒྱུ་འདི་མོ་ཟིག་བ་གི་མ་རེད། ད་དེ་ལྟ་དགོངས་རེ་རེ་འབྲེལ་བ་ཁར་མ་རེད་གི། ད་དེ་གི་དང་དེ་གི་དང་ད་མོ་བཙོང་གོ་གི་མི་ཤེས་གི་མྱི་ལྟ་ནི་ཡོང་གི་མང་ང་ཡོང་གི། དེ་གི་ཡོང་ད་ལས་དེའི་ལོ་ར་དེ་མོ་དེ་བྲིས་རང་ཨ་དེ་མོ་དེ་ཡི་དེ་གི་དང་བུ་འཇུག་གི་དེ་མོ་དེ་ཡི་ཡི་གི་དེ་ནས་ཅིག་ཉི་མ་ཟིག་ག་ད་ཅིག་ཅག་ཁ་15་དག་གོ་ད་ནི་ན་དེ་མོ་ཟིག་བསྡད་དང་དེ་མོ་ཟིག་གི་སྣ་ནས་ད་ཡང་མོ་ཅིག་ག་ཁྱེར་ཡོད་ད། ཅིག་རྒད་པོ་ཟིག་ར་དེ་མོ་ཟིག་ཡོང་བལྟས་དང་ད་དེ་བཙོང་བཏང་ནི་དག་ཡིན་ས་གོ། ད་མི་ཅང་དེ་མོ་བཙོང་གི་ཡོད་ནི་མིན་དེར་བོ་ཅང་གོ་རྒྱུ་མི་གོ་གི་ར། ད་མོ་བཙོང་བཏང་ནི་ཚིག་ག་ར་ད་བྲལ་ལི་ཡང་ཅིག་སང་ང་བུད་ཐལ་ཟིག་ཅིག་སང་ང་བུད་ཐལ་ར་ད་དེ་བ་སང་ད་ཁྱིམ་ཚང་ཟིག་ར་ད་རྒད་པོ་རྒད་མོ་གཉིས་ཡོད་ནི་ཨ་ཡི་ལོ་ལོན་ཟིག་ཡོད་ནི་དེ་མོ་ཅན་གི་དེ་མོ་ཟིག་ར། དེ་བ་སང་སོང་ད་དེ་བ་ད་ཆི་ཟེར་ཟེར་ན་ད་གྲོང་བ་གི་ཅིག་མཐའ་ཁ་ས་ཅིག་མཐའ་ས་ན་ཅིག་ལུང་བ་ཟིག་གི་ནང་ན་ཡང་ཅིག་དེ་མོ་ཅིག་རྒྱ་གྲོང་ཅིག་མཐའ་ར་ཐོག་རེ་ཟིག་གི་དེའི་ནང་དུ་ན་ཡོད་གི་ར། དེའི་ནང་ན་ད་དེ་བ་སང་ད་མག་ཤ་ཆེན་པོ་དེ་གི་ཧིག་བཞག་ནི། དེའི་ནང་ན་ད་ར་མ་ར་དག་སི་དེ་གི་བཞག་གི། མག་ཤ་དེའི་ནང་ང་འཛུལ་བཏང་ན་དེའི་ནང་ན་ད་ཡང་ཅིག་ཁང་བ་ཟིག་ཁུར་རེ་ལུས་ཡོད་ནི། དེའི་ནང་ནས་ད་མོ་ནང་དེ་ཅིག་གི་བཞག་བཞག་གི། དེ་གི་ད་མག་ཤ་དེ་ད་བ་གི་ནང་ང་ཚོ་ཅིག་ར་ལུག་ཅིག་400་500་ཅིག་བཏང་ཆོག་ནི་དེ་མོ་ཆེ་པོ་ཟིག་རེད། དེའི་ནང་ང་ཅིག་བཏང་། དེའི་ནང་ན་ཁང་བ་ཟིག་གི། དེའི་ནང་དེ་ཅིག་བཏང་། དེ་གི་ད་མག་ཤ་དེ་ད་བ་གི་ལྟག་ཀ་ནས་ས་རྒྱབ་བཏང་ན་ད་བ་གི་བྱུང་གི། ད་མོ་ལྟག་ཀ་ཟིག་འགྱོ་ཐུབ་ར་མི་ཐང་གི་ར། ནང་ང་མྱི་ཡོང་ས་ར་མི་འགྱོ་གི་ཡིན་པ་དེ་གི་ལུག་ལྷས་ཡིན་ནི་དེ་མོ་ཟིག་རེད། ད་དོན་ལ་ནང་ན་ཁང་བ་ཟིག་གི་དེ་མོ་ཟིག་རེད། དེ་གི་ད་མོ་དེ་ལུག་ལྷས་གི་ར་གི་ནང་དུ་རིགས་དེ་སོང་ན་ཆོག་གི། ནང་དུ་རིགས་དེ་སོང་གི་དེ་ན་སྒོ་འབུད་ས་ར་ཐོག་གི་དེ་ནས་སྒོ་བུད་དེ་གི་ན། ད་མོ་ཟ་མ་ཞིག་གི་ཡོག་པ་སྟེར་གི། མོ་ཟ་གི་བཞག་ཡོག་གི་དེ་གི་ཡང་ཧོང་བ་ཀྱོ་གི་བཞག་གི་ཟ་མ་ར་དེ་བྱིན་ནི་དེ་གི་ར། ད་མོ་ལྟག་ཀ་འགྱོ་གི་མི་འཇུག་གི། ད་མོ་དེ་བ་ཨ་ཡི་དེ་ཡོང་ད་ལི་ད་ཁྱོད་ཡུལ་ན་ཆི་ཟིག་ཡོད་ད་དེ་མོ་དེ་དྲིས་དེ་གི། ད་ཁྱོད་ཡིན་ན། འོ་དེ་གི་དེ་སྔོན་ན་ར་དེ་གི་ཟིག་ནི་རྒོ་ངེས་དུ་བཤད་རྒྱུ་བརྗེད་སོང་ནི་ར། གོང་ནས་ཀ་ཡི་རེད་ར། ད་ཁྱོད་ཡོག་པ་ཤེས་རྡོ་ལ་ཁྱོད་ཡོག་པ་ཤེས་ཀ་ཤེས། ད་གི་ད་ད་གི་ཅིག་རྒྱ་སོག་དེ་གི་མི་རྒྱུ་བཙན་པོ་ཅིག་དེ་གི་ཟིག་དེ་བ་སང་གི་ད། ད་ཁོང་གི་ཅིག་གི་ད་ཁྱོད་གཉིས་ཡོང་ནི་རེད། ཁྱོད་ཨ་མ་དག་གི་ལག་ནས་མཛོ་མོ་བཞི་བྱིན་ནི་དེ་ལས་ཁྱོད་གཉིས་ནི་རེད། དེ་ན་ད་ཁྱོད་ཨེབ་ཆེན་ཡིན་ན་ཧྲ་རྒྱུ་རེད། ཨེབ་ཆེན་མ་ཡིན་ན་ཁོང་ཆི་ཁྱོད་ཨེབ་མི་ལེན་ནི་རེད། ཁྱེད་ཀྱི་ཨེབ་ཆེན་ཤེས་དོ་ད། ད་ཁི་རེ་ཡོང་ནི་མ་རེད། ད་བཟང་གོ་ད་དེ་གི་ད་ལི་མོ་བཤད་གི་སི་ད་དར་ད་མོ་མ་ཡེར་གི་བཙོང་བཏང་ནི་ནོ་དེ་མི་ར་ཤེས་གི་པས་ད། དེ་ད་གོ་བ་མེད་གི་ད་དེ་གི་ད་དང་། དེ་གི་ད་ད་ད་གི་རྒྱ་སོག་རྒན་གི་ནོ་གཉིས་ཀྱང་གི་དེ་བ་སང་ཡོང་ད་དེའི་རྒད་པོ་གི་ད་མོ་ཅང་འབྲེལ་བ་ཡེད་རྒྱུ་དེ་མོ་ད་མི་ཡེད་གི་ཟེར། ད་གཅིག་ར་མི་ཡེད་གི། ད་གང་ལྟར་ཡང་མོ་ཚོང་རྫས་རེད། དེ་བས་གཉིས་དང་ད་ད་ཨ་ཚོ་རྟ་རྩ་ཡ་གཅིག་གི་གཉིས་ཀ་གི་གཉིས་དེ་ཀུན་དེ་མོ་དེ་བས་གཉིས་དང་ད་དེ་མོ་ཟིག་རེད། ད་ཡང་མྱི་ཁེར་མ་གཉིས་ཟིག་ལྟ་གི་ཚོ་ཡོང་གི་དེ་གི་ད་གཏམ་གོ་ནི་དོག་པོ་ཡིན་ནི་ན་མོ་ལོ་ར་དེ་མོ་དྲིས་རང་མོ་དེ་གི་ཞིབ་ལྟ་ཡི་དེ་གི་དང་སོང་ཆ་ཡི་ཅིག་གྱིས་དེ་དེ་གི་ད་ཅང་རྫ་མ་འོང་ད་ད་དེ་བ་ནི་ད་མོ་དེ་གི་བསྡད་ལི་དེ་གི་ར། དེ་བར་རྒད་པོ་གི་ད་མོ་བ་གི་འབྲེལ་བ་བཟུང་དེ་མོ་ཅིག་ག་དེ་མོ་དེ་ད་མི་ཡེད་གི། དུམ་ཆོ་རྒད་པོ་དེ་ད་བཟའ་བ་གཉིས་ཀ་ཡོད་གི། རྒད་པོ་དེ་ཅིག་ག་བུད་སོང་ན་རྒན་མོ་ཡོང་མོ་ཅིག་ཟ་མ་ར་དུབ་ལ་ལི་མོ་རོགས་པ་ཡོང་ན་ད་ཁོང་གི་རྒད་པོ་གི་ཆི་ཟེར་གི། ད་ཁྱོད་བ་གི་འབྲེལ་བ་ཡེད་ཀྱི་ན་འདྲ་ཨ་ཟེར་གི་ཅང་གི་དེ་གི་ད་རྒྱ་སྐད་གི་མོ་དེ་མོ་དེ་དྲིས་དེ་གི། ཨོ་ཡ་དེ་གི་ན་ད་རྒན་མོ་གི་བ་གི་དེ་དེ་ད་བདག་འདྲ་འགྲོ་ཡི་དེ་གི་རྒད་པོ་དེ་འབྲེལ་བ་ད་ཡེད་གི་མི་འཇུག་པར་ད་གང་ལྟར་མོ་དེ་ཚོང་རྫས་རེད་ད། ད་དེ་གི་བཀག་གི་བཞག་ན་ད་ཉོ་ནི་ཟིག་ཅིག་ན་ཡོང་གོ་ནི་ཁྱེར་ད་དེར་ད་བཀོད་པ་མེད་གི་རེད། དེའི་ཚ་ལ་ད་དེ་བ་ད་མོ་ཡུལ་ཟིག་འདི་གོ་ད་ད་ཅང་ཉོ་ནི་ར་མ་འོང་ད་དེ་གི་ད་དེ་གི་ན་ད་མོ་ཞིག་ད་སེམས་ཁུ་ཚིག་ཅིག་ཡོད་ནོ་ཡོད་ནོ་ཧོང་སྟེང་གི་ཤ་འཐག་གི་གཅིག་ནས་མོ་ཨ་མ་དྲན་ནི་ར། གཉིས་ནས་དགའ་རོགས་དྲན་ནི་ར། ས་དྲན་ནི་ར། དུམ་ཆོ་ད་མོ་འདི་ཅིག་ཆི་ཟིག་ཡིན་འཇོག་ད་དེ་སྐྲག་ནི་ར་འཇིགས་ནི་ར། དེ་གི་ད་ལི་ད་རང་གཅིག་གི་ནང་གཅིག་གི་བཞག་ནི་ར། དེ་གི་ད་ངོ་མ་ཅང་གི་སྡུག་འདུག་གི། ད་དེ་བ་ད་དེ་སྐད་ནི་ར་ཅིག་ག་ར་མེད་གི། ད་གི་སོག་ལུག་ཏུ་ཆོག་སི་དེ་སྔ་ན་ཆི་ཤོད་ཀྱི་ན་འདྲ་དུ་མོ་དེ་ཡེ་གོ་དེ་ད་ར་དེ་དེ་ཅང་ཧོང་གི་དེ་ཇི་མོ་ཟིག་ཨ་ཡིན་ན་ཟིག་གི་ཤོད་ཀྱི། ད་ཇི་མོ་ཟིག་ལས་ཀྱི་ཡོད་ཀྱི་ན་ར་གི་ལས་ཀྱི་མེད་གི། ད་ནང་དེ་ཅིག་བཞག་ཆོག་ཨོ་ཡེ་ད་དེ་ཅིག་གྲ་མ་འདྲ་འདྲ་དུ་མོ་ད་ལྕགས་དྲ་གི་བར་ན་ཤེལ་སྒོ་ན་ར་པ་ལི་བཞག་ནི་དུ་མོ་ཡོད་གི། དུ་མོ་ནང་ནས་ཨ་ར་ཐང་ར་ཐང་ར་བལྟས་ན་ཅིག་རིག་གི། ད་དེར་དེ་གི་གཅིག་བལྟས་དེ་གི་ན་ད་གི་གྲོང་བ་ཟིག་གི་ཅིག་མཐའ་ཁ་ས་ན་དུ་མོ་ཡོང་ཟིག་ད་དེ་གི་ད་ནང་ང་ཅིག་གི་ད་འཇོག་སེ་ནང་ང་དེ་གི་ཅོ་གི་བཞག་དེ་གི་ན་ད་གི་དག་བཟའ་བ་གཉིས་ཀ་ཅིག་ག་བུད་སོང་ན་རྒན་མོ་ལོ་ལོན་ཟོ་གི། རྒན་མོ་ལོ་ལོན་གུ་ར་ད་ཞ་ཡི་ཟིག་ག་ཞི་ལི་ཟིག་ག་ཆུང་ཆུང་ཟོ་དེ་གཉིས་ཀ་མོ་ནང་ང་ཡོང་མོ་ཟ་མ་རེ་བླུ་ལི་དེ་གི། དེ་གས་ནི་ཟེར། ཨ་མ་ལོ་ལོན་གི་དེ་བ་གི་ཁ་བརྡ་ནི་འདྲ་གཅིག་ར་མི་ཡི་གི་བ་གི་རྒྱ་སྐད་མི་གོ་གི། དེ་ཁིར་ཆོ་ད་གི་དེ་གོ་མི་ནི་ཅང་བཤད་ལ་ཤེས་གི་མེད་གི། དེ་གས་འདི་མིས་དེ་གོ་ནི་མ་རེད། ད་དེ་གས་ན་ད་དེ་ཁ་བརྡ་ནི་འདྲ་ཅང་མེད་གི། དེ་གི་ན་ད་ཁྱོད་སྙིང་མ་རྗེ་ཅང་གི་དེ་ད་དེ་མོ་ཟིག་འདོད་གི་ལེ་འོ་འདོད་ཀྱི་ཟིག་རེད། ད་གང་ལྟར་དེ་གི་ཡིན་ན་ར་ད་སྟག་ག་འགྱོ་ས་འགྱོ་ནི་མ་ར་ར་སྐོར་ཆེ་པོ་དེ་ཡང་རང་སྟག་ག་རྒྱལ་སྒོ་ས་བརྒྱ་ཡི་ཤིང་སྒོ་ཕ་ལས་ས་བརྒྱ་ཡི་དེའི་ནང་དུ་ན་མ་ཤ་ཆེ་པོ་ལས་དེ་གི་དོན། དེའི་ནང་དེ་ན་ད་མ་ཤ་དེ་སྟག་ག་ས་བརྒྱབ་དང་ནང་ན་མོ་ཁང་བཞི་ཟིག་ཡོད་ནི། དེ་ད་མ་ཤ་སྒོ་ཕྱེ་དང་ནང་ཨ་མ་ལོ་ལོན་གོ་ར་དེ་ཉ་ཡོང་ན་ར་མོ་དེ་གཉིས་གི་མགོ་པ་ཡི་འགྲོ་རྒྱུ་ན་ར་བ་གི་བྱུང་གཞི་མ་དེ་སྟག་ག་བྱུང་བ་གི་ལྡང་ཐུབ་ནི་དེ་མོ་ཟིག་མ་རེད། ད་རྒྱལ་སྒོ་ཡིན་ན་སྲ་མོ་བཞག་ནི་ད་དེ་གི་ན་ད་དེ་མོ་དེ་གི་ད་ད་ཙིག་མི་དགེ། དེ་གི་མི་དགེ་བདའ་དེ་དེ་གི་ར། ད་དེ་ནི་ད་མོ་དེ་གི་བདའ་དེ་དེ་གི་ད་ཞ་ཞི་དེ་ཚོ་མོ་ལོབ་སོང་ཚོ་ཚོ་ལ་ཅིག་ཀ་ར་འདྲ་འདྲ་ལག་འོང་ན་ཁྱེར་རི་མོ་ཡོད་སོང་མོ་བཤད་ནི་དེ་གི་ནི་མོ་རྩུབ་རིག་ཙང་དེ་ད་མི་ར་དེ་ཞ་ཞི་བོ་སྙིང་རྗེ་ནི་དེ་མོ་དེ་དེ་ཁྱོ་མོ་ཚོ་ཨ་ཁོ་དེ་དེ་གི་ད་མོ་དེ་ད་ཅང་ཅི་གི་འཇོག་རྒྱུ་ད་གི་འཇོག་རྒྱུ་དེ་མོ་ཡིན་ནི་མ་རེད། ཧོང་བོ་དེ་རྒྱང་ང་སྐྱ་གོ་གི། དེ་གི་ཅི་དང་ད་ནང་དུ་འདི་དེ་ར་ལུག་དེ་ཚོ་ར་མ་བཟོ་ཅིག་མང་ང་ཡོད་གི། དེ་རིགས་དེ་སྔ་ན་ཆི་ཤོ་ཡི་དེ་གི་ད་དེ་དེ་མོ་ཙ་གི་དེ་གི་ཅིག་ཟོག་འདྲ་འདྲ་རྟ་འདྲ་འདྲ་བོང་རྒན་འདྲ་འདྲ་དེ་མོ་དག་གསོ་རྒྱུ་ཡོད་གི། ད་དེ་མོ་དེ་སྔ་ན་ཆི་རེ་བཟོ་ད་མ་ཤི་ནང་དུ་ནི་ད་འདུག་རྒྱུ་དར་པའི་ཉལ་ཁང་ནང་ད་མེ་སྒྲོན་མ་མེ་སྒྲོན་མ་མི་ཤེས། ཆུང་དུས་ནི་ལས་མོ་ཨ་མ་གི་ད་ཅི་ད་རིས་ཐོན་ཟི། དེ་གི་ད་ལས་ད་མི་ད་རེས་ད་ཉུང་མི་གཅིག་ཐོན་ན་དེ་གི་གསོ་བ་ད་ཡི་ད་ཨ་ཟོ་ཉི་འདི་ཚལ་དུ་མོ་ཐོན་བཏང་ན་ད་བ་གི་བྱུང་དང་མ་ཟོ་ན་མོ་ད་པ་ཡི་དེ་གི་ཅིག་ཁ་ཏོན་ཅན་དུ་མོ་ཟིག་མི་འདྲ། དེ་གི་ད་ཨ་ཟོ་ཅིག་བ་གི་ངེས་ངེས་སྐྱབས་དང་རེ་ས་མེད་དྲི་ད་སྐྱབས་དང་རེ་ས་དཀོན་མཆོག་གསུམ་མ་གཏོགས་ད་རེ་ས་མེད་ནི། ད་རང་གི་ཡིན་ན་ར་རང་རང་ཞིག་གི་ད་བླ་མ་དཀོན་མཆོག་གསུམ་པོ་ལ་གཅིག་མཁྱེན་ཡི་དམ་ཆོས་སྐྱོང་སྲུང་མ་ལ་ཟིག་གསོལ་བ་ད་ཡི་ད་རེས་དོན་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་ད་ཡི། ད་གུ་རུ་སིདྡྷི་ཅཱ་རའི་དོན་ནི་གུ་རུ་རིན་པོ་ཆེ་གསོལ་བ་རེ་ད་ཡི། འོ་ད་བ་གི་དམིགས་བརྩེ་མ་རེ་དོན་ནི་ད་རྗེ་ཙོང་ཁ་བ་གསོལ་བ་འདེབས་རྒྱུ་ད་མི་དུ་མོ་དུ་ཤེས་གི། ད་དུ་མོ་དུ་དུ་གི་གསོལ་བ་རེ་ད་ཡི་དུ་གི་འདུག་རྒྱུ་དེར་ད་མི་ད་རེ་ལ་དོན་ད་རེ་གི་གྱང་ལ་མང་ང་བཟུང་ད་གྱང་ཟིག་འཛིན་རྒྱུ་ཟིག་གང་ན་འོ་ཀྱི་ར་དུ་གི་ད་ལི་མང་ང་དོན་ནི་དུ་གི་ད་དུ་གི་ད། དེ་གི་འདང་རྒྱ་ཡི་དུས་ན་ད་མོ་དགའ་རོགས་དེ་ཚོ་ཆི་ཟིག་མོ་ཆི་ར་རྩ་གི་མེད་གི། ད་མོ་ཨ་མ་འདི་ར་དང་མ་དེ་དེ་གི་འདི་གི་བཙོང་བཏང་ནི་ཡིན་གྱི། ཁྲིག་ཁྲིག་མེད་ན་འདི་ཟིག་གི་མོ་ཨ་མ་བཟོ་ར་རྙེད་ན་དང་ད་དུ་མོ་དུ་བཟོ་ཡིན་ལ་གི། ད་དུ་མོ་དེ་འདང་རྒྱ་ཡི་དུས་གི་ད་ད་མོ་ད་དེ་བ་ད་ལོ་གཅིག་གི་ད་ལི་ཟིན་ནི་ན་ད་གང་ལྟར་མི་དགེ་དེ་ཁྱེར་རི་ཐོན་དུས་ཅིག་དབྱར་ཁ་ས་དབྱར་སྟོན་གི་ད་མི་དགེ་དེ་རི། རྒྱལ་པོ་བཅུ་སོ་བར་ལ་རྒྱལ་པོ་15་གཉིས་ཀ་ཐུག་གི་ཤིང་བྲག་སུ་དར་མོ་དེ་ནས་ད་མི་ང་མང་གི། འོ་ད་དེ་ཚོ་དེ་ཚོ་ཤར་ལོ་ཡིན་ན་ར་ཐང་ར། གང་ལྟར་མི་དགེ་བཟུང་ཡོང་རི་ད་ཚོ་དབྱར་ཁ་ཟིན་ཟིག་དེ་ནས་ད་ལོ་ཚིགས་ཕལ་ཆེར་འགོར་སོང་ས་གི་ཡང་དབྱར་ཟིག་ཐོན་དང་དེ་མོ་ཟིག་འདུག་མོ། ད་ལོ་གཅིག་ག་ད་དེ་བ་འདའ་ད་བཏང་ཟིག་ད་དེ་བ་དེ་གའི་པ་གྲོགས་བར་འགོར་ཡོད་རྒྱུ་འོ་ནི་ར། དེ་ནས་ལོ་ཟིག་འགོར་རི་དེ་གི་ན་ད་དབྱར་ཁ་ཟིག་དབྱར་ཁ་ཟིག་གི་འདྲ་ར། ཉིན་ཚིག་ཟིག་ག་ད། ཆི་ཟེར་གོ་ཨ་ར་ད་དུ་བ་ཚེས་པ་དུ་ཟིག་ན་ཅིག་བཤད་ཐ་ར་ངས་བརྗེད་ད། ཅིག་25་ཟིག་ཟིག་ནི་ན་ད་ཡིན་ཚེས་པ་10་ཐམ་པ་ཟིག་ན་ཅིག་དུས་ཆེན་ཟིག་གི་ཉི་མ་ཟིག་ད་ཡིན། ཉིན་ཚིག་ཟིག་ག་ད་ཆར་ཁ་ཙ་ཟིག་ཐོན་ད་ཟེར་ཡ། ཆར་ཁ་འོ་ཉིན་ཚིག་ཟིག་ག་ད་འོ་རེད། ད་ཆར་ཁ་ཙ་ཟིག་ཐོན་ད་ད་དེར་ཆར་ཁ་ཟིག་ཐོན་ད་ར་ད་ཡི་གེ་འཁུར་རྒྱུ་རེད་ལ་མདོ་དཀྱིལ་ད་མི་འཁུར་འགྱོ་རྒྱུ་ན་ད་རང་རག་གི་འདུག་གོ་ནི། ད་བ་གི་མོ་ཐར་བ་མེད་གི་པས་ཆ་འདི་ཤི་འགྱོ་རྒྱུ་ན་རག་གི་འདུག་ནི་ཚ་ལེ་ནི། ཆར་ཁ་ཟིག་གཅིག་ཐོན་དར་ད་ས་ཆ་ཁུར་ད་པ་མདོ་དཀྱིལ་དུ་མོ་ཆར་ཁ་ཐོན་ནི་ད་ཐོག་ཧང་ངི་འབྲུག་རྒྱག་གི་ད་ཡུལ་ལུང་བ་ཞིག་གི་ད་བུ་ད་སི་ཉང་ཀིར་ཟིག་ག་ད། ད་ནི་ད་ཆར་ཁ་བུ་གཏོང་ཟིག་གི་ད་ཁུར་ཚང་གི་ད་རང་ཟིག་ཟི་ཟི་ལོང་ལོང་གི་ད་ཡི་གེ་ཅིག་ད་ཡར་ཟིག་ག་ཤོག་གོ་མར་ཟིག་ག་རྒྱུག་གོ་གི་ད་རི་སྐོར་གི་ཉེར་ཀ་ཐོན་ནི་ད་རིག་ད་ནི་བུ་ལི་ཅིག་ད་ཤོག་ད་ད་རང་ད་ཉན་གི་ཟིག་ད་མེད་གི། ད་ནི་ད་རིག་དེ་ཡོང་དེ་གི་ཅིག་བཤད་གོ་གི་ད་ནི་ད་མོ་ར་ད་ནི་ད་དེ་མ་ཤ་བོ་ནང་དེ་མི་དགེ་སོང་ན་ཆོག་གོ་པས་དེ་སོང་དེ་ད་ནང་ད་ཟིག་ག་ད་ཅིག་ས་ཅིག་ཁ་ཚང་གི་ཅིག་ཡོང་ཟིག་ནས་ཆ་ཟིག་ནས་ངེད་ད་རྒྱལ་ཚོང་ཟིག་དེ་གི་ད་ནི་བཤད་གོ་གར་ད་ཆི་ཟེར་ན་ད་ཁུར་ཚང་གི་ཨ་མ་ལོ་ལོན་ད་ར་ཞ་ལི་ད་གཉིས་གི་བོང་ཁྲེ་ཨ་ཟོ་བོང་ལུ་ཤིང་རྟ་རྒྱ་བཞག་ནོ་དེ་མོ་བོང་ཁྲེ་ཟིག་དེ་ལི་ད་ཡ་ར་ད་ཟིག་ན་ཚོང་ཁང་བཟོ་ནོ་ཚོང་ཁང་ཐོག་གི་ཚོང་ནི་རེད། བུ་ཚོང་ནི་རེད་ད། ད་ནི་ད་ཆར་ཁ་དུ་ཐོན་དང་ནི་རེད། ཡ་ར་སོང་ཕྱིར་ར་ཡོང་དགོས་ནི་མཚམས་བར་དུ་མོ་ཟིག་ཡ་ད། ད་ཆར་ཁ་དུ་ཐོན་ནི་ད་བ་གི་གཞུང་ཁོག་ཏུ་ད་ཆུ་གི་གང་སོང་ནི་རེད། ད་ཆ་བོ་ཡི་གེ་སྙིང་ཕ་རི་སྐྱག་གི་ད་དེ་གོ་ནི་ཆུ་དུ་ཙི་ཙ་ཟིག་བྱུང་ཟིག་གི་ད་ཡི་གེ་ཙ་གི་རྒྱུག་གི་ད་ཡ་ར་རྒྱུག་ད་ཕྱིར་ར་ཡོང་ད་དུར་དུ་ད་འཇིག་རྟེན་ཟིག་ག་ད་དེའི་ནང་གི་སྐལ་བ་དུ་ཞིག་འོ་ད་ད་གི་མ་ཤ་དེ་སྒོ་ཕྱེ་ནང་ན་བྲིས་ཟིག་ར་དུ་མོ་དུ་ཡོང་ནོ་དུ་ཁྱེར་ལི་སྒོ་སོང་ནི་རེད། དུ་ཁྱེར་ལི་སྒོ་སོང་དུ་མི་ཆུ་ཟིག་རེད། ད་ཨ་མ་ལོ་ལོན་འདྲ་ཞ་ལི་གཉིས་ཀ་བུ་ཚོང་ནི་རེད། ད་ཆུས་ཁུར་སོང་ཟིག་ ཨོ་ཡ་དེ་ཉ་ཆི་ཁར་སོང་ནི་རེད། ད་ད་རྩྭ་གི་རྒྱུག་གོ་ནི་ད་བྲིས་ར་དེར་དགའ་ལྟ་ལི་དེ་གི་ཤོ་ནི་ད་ཆ་བོ་ཡི་གེ་དེ་གི་ཆེ་དང་དེ་གི་ཅིག་ཟིག་ཁྱོ་བོའི་ར་ཡོད་ད། མི་གཅིག་དེ་ར་མ་ཤ་གི་སྒོ་རྒྱག་རྒྱུ་བསྐྱར་བཏང་དུ་བ་ད་ཟེར། ད་ནི་མོ་མ་ཤི་སྒོ་ནས་སྟག་ག་ན་འགྲོ་རེད། ད་ར་སྐོར་ཆེ་བོ་ནང་ང་སོང་དེ་ད་རྒྱ་སྒོ་རྒྱ་ཡི་ཞོག་ཅེ། ད་རྒྱ་སྒོ་རྒྱ་བཏང་ད་ཕ་གིར་གྱང་ཁ་ར་ད་ནི་ད་ལྡང་ཐུབ་བོ་འཛིན་མ་ར་ད་ཁྱོད་ཡུལ་ན་ད་ཉེ་ཁར་ཟིག་མེད་གི་ཟེར་ཡ། ད་ས་ཆ་ད་ད་བ་གི་ད་ཞོག་སོང་།